ཨོ་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དམིགས་བསལ་གྱི་ཡུན་རིང་མ་ཤི་ཡ་གི་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དོན་རྐྱེན་དེ་དང་འབྲེལ་བའི་ཐོག་ནས་འདི་ནང་ལ་ཞུས་པ་ཡིན། དེ་ནི་གཙོ་བོ་དེ་དམིགས་བསལ་ཁ་སང་ད་ཡུ་ཁུ་རེན་གྱི་ར་ཤི་ཡ་གི་ས་ཆ་ནང་ལོགས་དམིགས་བསལ་གྱི་ཁ་ཛན་གྲོང་ཁྱེར་ཟེར་ཡ་དེའི་ནང་ལོགས་ཡོད་པའི་གི་ཨ་ནི་ཀྱི་ཁང་བརྩེགས་ཅན་གྱི་སྡོད་ཁང་མང་པོ་ལ་དམིགས་བསལ་གྱི་དྲག་རྒོལ་ཐེབས་ཡོད་པ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་དང་མཉམ་དུ་ལས་ནི་དེ་ལ་དཔག་པའི་གི་ད་དེ་རིང་ར་ཤི་ཡ་གི་དེ་ལ་དགྲ་ལན་ཚུལ་དུ་ལས་ཡང་དྲག་རྒོལ་ཆེན་པོ་ཤུགས་ཆེན་པོ་བྱས་ཡོད་ཟེར་དགོས་པ་དེ་འདྲ་ཅིག་ཆགས་བསྡད་པ་དེ་འདྲ་ཅིག་གནས་ཚུལ་ཐོན་བསྡད་ཡོད་རེད། དེ་ཡིན་ཙམ་པ་གནས་ཚུལ་དེ་དང་འབྲེལ་བའི་ཐོག་ནས་ཤེས་ཡོང་ནས་འདི་ནང་ལ་མར་ཞུ་རྒྱུ་ཡིན། དེ་ནས་ཤེས་པའི་ཆ་ནས་རྣམ་པ་ཚོ་གི་མཁྱེན་གསལ་རེད། ཁ་སང་ཕྱི་ཟླ་12པའི་གི་ཚེས་པ་21ཉིན་མོ་དེ་ལ་ཨ་ནི་ཀྱི་ད་ཡུ་ཁུ་རེན་གྱི་དེ་སྔོན་བྱུང་མ་མྱོང་བ་གི་ད་འཕུར་གྲུ་གི་དྲག་རྒོལ་ཆེན་པོ་ཅིག་ར་ཤི་ཡ་གི་ས་ཆ་ནང་ལོགས་ལས་དམིགས་བསལ་གྱི་དེ་ཡང་ར་ཤི་ཡ་གི་ས་ཆ་ཅིག་སྙིང་ལྟ་བུ་གི་ས་ཆ་ཡིན་པའི་གི་ཁ་ཛན་གྲོང་ཁྱེར་ཟེར་ཡ་དེའི་ནང་ལོགས་ལས་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཡོད་རེད། དེ་ཡིན་ཙམ་པ་ད་ལྟ་གནས་ཚུལ་ཐོན་པ་བྱས་པ་ཡིན་ན་ཁ་སང་དེ་རིང་གཉིས་ནང་ལོགས་འཛམ་བུ་གླིང་གི་རྒྱལ་སྤྱིའི་གསར་འགྱུར་ནང་ལོགས་ལས་གནས་ཚུལ་ཅི་ཐོན་གི་ཡོད་རེད་ཟེར་ན། ད་ཡུ་ཁུ་རེན་གྱི་ཨ་ནི་ཀྱི་འཕུར་གྲུ་བརྒྱད་ཐམ་པ་གི་དྲག་རྒོལ་བྱས་ཡོད་ཚུལ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཡོད་རེད། འཕུར་གྲུ་བརྒྱད་ནང་ལོགས་ནས་ཨ་ནི་དྲུག་དེ་དམིགས་བསལ་གྱི་ཁང་བརྩེགས་ཅན་གྱི་སྡོད་ཁང་དེ་འདྲ་ལ་དྲག་རྒོལ་བྱས་ཡོད་པ་དང་གཅིག་ཨ་ནི་དམིགས་བསལ་གྱི་བཟོ་གྲྭ་དང་འབྲེལ་བའི་གི་ཁང་པ་ལ་དྲག་རྒོལ་བྱས་ཡོད་ཚུལ་དེ་འདྲ་བྱས་ཡོད། གཅིག་དེ་ཨ་ནི་དམིགས་བསལ་གྱི་ད་ནུས་མེད་བཟོ་ཐུབ་ཡོད་ཚུལ་ཟེར་གྱི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་གཅིག་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་དེ་རིང་ཁ་སང་ཨ་ནི་དམིགས་བསལ་གྱི་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་དང་དེ་ནས་སྤྱི་ཚོགས་དྲ་རྒྱ་ནང་ལོགས་ཐོན་བསྡད་རྒྱུ་བརྙན་པར་དེ་ཨ་ནི་དམིགས་བསལ་གྱི་ཁང་བརྩེགས་ཅན་ཆེན་པོ་ཅིག་གི་པར་རིས་དང་བརྙན་མཐོང་རྒྱུ་ཡོད་པ་དེ་འདྲ་ཅིག་རེད་ནི་རེད། དེ་ཡིན་ཙམ་པ་དེ་ལ་དྲག་རྒོལ་ཆེ་ཤོས་ཐེབས་ཡོད་པ་དེ་འདྲ་ཅིག་རེད་མ་གཏོགས་པའི་གི་གཞན་པ་ཨ་ནི་ཀྱི་ཁང་བརྩེགས་ཅན་དེ་འདྲ་མི་འདྲ་བ་ཁ་ཤས་ལ་ཨ་ནི་ཀྱི་ད་རེས་ཡུ་ཁུ་རེན་གྱི་འཕུར་གྲུ་གི་དྲག་རྒོལ་བྱས་ཡོད་པའི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཡོད་རེད། དེ་ཡིན་ཙམ་པ་ད་ལྟ་འཕུར་གྲུ་ཆེ་ཤོས་ཟེར་ད་ལྟ་གི་འཕུར་གྲུ་གི་དྲག་རྒོལ་ཆེ་ཤོས་བྱེད་ས་དེ་འདྲ་ཡིན་ན་ཨ་ནི་ཁང་བརྩེགས་37ཙམ་ཡོད་པའི་གི་དེ་འདྲ་གི་གནས་ཚུལ་བཤད་བསྡད་ཡོད། ད་དེ་ལས་དྲག་རྒོལ་བྱས་ནས་ཨ་ནི་ཀྱི་དྲག་རྒོལ་ཧ་ཅང་ཆེན་པོ་ཅིག་ཕོག་ཡོད་པ་དང་གཏོར་སྐྱོན་ཆེན་པོ་བཏང་ཡོད་ཚུལ་བཤད་ནི་རེད་མ་གཏོགས་པའི་གི་ཨ་ནི་དམིགས་བསལ་གྱི་མི་ལ་ཤི་རྨས་གཏོང་རྒྱུ་དེ་འདྲ་གི་གནས་ཚུལ་ད་ལྟ་གང་ཡང་ཐོན་མེད་ཚུལ་གྱི་དེ་འདྲ་གི་གནས་ཚུལ་བཤད་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་རེས་ཀྱི་འཕུར་གྲུ་དྲག་རྒོལ་དེ་དང་འབྲེལ་བའི་ཐོག་ནས་བཤད་པ་ཡིན་ན་ཨ་ནི་ཕྱི་ཟླ་12པའི་གི་ཚེས་པ་21ཉིན་མོ་གི་ཞོགས་པ་ཆུ་ཚོད་7དང་སྐར་མ་40ནས་ཆུ་ཚོད་9དང་སྐར་མ་20གི་བར་རུ་ལ་རིམ་པ་མི་འདྲ་བ་གསུམ་གྱི་ཐོག་ནས་ཨ་ནི་འཕུར་གྲུ་བརྒྱད་ཀྱི་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་ཙམ་པ་ད་རེས་ཀྱི་ཁ་ཛན་གྲོང་ཁྱེར་ཟེར་རྒྱུ་དེ་འདྲ་ཡིན་ན་ག་པར་ཡོད་རེད་ཟེར་དུས་ཙམ་པ་ཨ་ནི་ར་ཤི་ཡ་གི་མངའ་ཁོངས་ཡིན་པའི་གི་དམིགས་བསལ་གྱི་ཊ་ཊར་སི་ཐན་སྤྱི་མཐུན་རྒྱལ་ཁབ་ཟེར་གྱི་འདུག Republic of Tatarstan ལབ་ཡ་དེའི་གི་ས་ཁུལ་གི་ནང་ལ་ཡོད་པའི་གི་ཨ་ནི་གི་དེའི་གི་རྒྱལ་ས་དང་ཡང་ན་དེའི་གི་གྲོང་ཁྱེར་ཆེ་ཤོས་ཡིན་པ་གི་ཁ་ཛན་ལབ་ཡ་དེ་ཡིན་པ་བཤད་གི་ཡོད་རེད། དེ་འདྲ་ཡིན་ན་མོ་སི་ཁོ་ར་ཤི་ཡ་གི་རྒྱལ་ས་ནས་བརྩིས་པ་ཡིན་ན་སྤྱི་ལེ་800དང་། དེ་བཞིན་གྱི་ར་ཤི་ཡ་གི་མདུན་ཤོག་གི་དམག་དཔུང་ནས་ད་ལྟ་ཡུ་ཁུ་རེན་དང་དམག་འཁྲུག་བརྒྱབ་སྟེ་དེ་གི་མདུན་ཤོག་གི་དམག་དཔུང་དང་འདི་དང་བརྩིས་པ་ཡིན་ན་ཨ་ནི་ཅིག་སྤྱི་ལེ་1000ལྷག་ཙམ་གྱི་ས་མཚམས་སུ་ཡོད་པ་ཟེར་གྱི་རེད་པ། དེ་འདྲ་ཅིག་བཤད་བསྡད་པ་དེ་འདྲ་ཅིག་ཆགས་ཡོད་རེད། དེ་ཙམ་པ་ད་རེས་ཡུ་ཁུ་རེན་གྱི་འཕུར་གྲུ་གི་དྲག་རྒོལ་འདི་འདྲ་ཅིག་ར་ཤི་ཡ་གི་ས་ཆ་ནང་ཁུལ་ལ་འདི་འདྲ་བྱེད་རྒྱུ་དེ་འདྲ་ཡིན་ན་ཆེས་ཐོག་མ་ཅིག་ཡིན་པ་མ་ཟད་པའི་གི་ད་རེས་ཀྱི་ཁ་ཛན་གྲོང་ཁྱེར་ནང་ལ་ཡོད་པའི་གི་ཐོག་བརྩེགས་ཅན་གྱི་ཁང་པ་མང་པོ་དེ་འདྲའི་རིགས་ལ་གཏོར་རྒོལ་ཐེབས་རྒྱུ་ཡིན་འདྲ། ཁོ་གཉིས་ཀྱི་དམག་འཁྲུག་ཁྲོད་ནས་བྱུང་མ་མྱོང་བའི་གི་ར་ཤི་ཡ་ལ་གཏོར་རྒོལ་ཆེན་པོ་ཅིག་ཕོག་ཡོད་ཟེར་གྱི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཡོད་རེད། དེ་ཙམ་པ་དེ་ལ་ཨ་ནི་ཀྱི་ར་ཤི་ཡ་གི་སྲིད་གཞུང་གི་ངོས་ནས་འཇིགས་སྐུལ་རིང་ལུགས་པ་གི་དྲག་རྒོལ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་དང་། དེ་ཡང་འཇིགས་སྐུལ་རིང་ལུགས་པ་དེ་ཨ་ནི་2001ལོ་ཕྱི་ཟླ་9པའི་གི་ཚེས་པ་11ཉིན་མོ་ཨ་རི་གི་ནིའུ་ཡོག་གི་གྲོང་ཁྱེར་ནང་ལོགས་ཡོད་པའི་གི་ཨ་ནི་ཀྱི་འཛམ་བུ་གླིང་གི་ཚོང་ལས་ལྟེ་གནས་ཟེར་ན་རེད། ཡང་ན་ཀྱི་ག་རེ་ལབ་དགོས་རེད། ཐོག་བརྩེགས་ཅན་གྱི་ཚེར་མ་ཟེར་ན་རེད། གང་ལྟར་དེ་འདྲ་ལ་ད་ཀྱི་འཇིགས་སྐུལ་རིང་ལུགས་པ་དམིགས་བསལ་གྱི་ཨོ་ས་མ་བིན་ལེ་དན་ལབ་ཡ་འདི་གིས་གཙོས་པའི་གི་ཨལ་ཁོ་ཨེ་ད་ལབ་ཡ་དེ་གི་འཇིགས་སྐུལ་རིང་ལུགས་པ་19ཐམ་པ་གིས་ཨ་ནི་ཀྱི་རང་སྲེག་གི་ཐོག་ནས་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་ཡོད་རེད་པ། དེ་སྐབས་སུ་དྲག་རྒོལ་བྱས་ནས་མི་3000མ་ཟིན་ཙམ་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་ད་རེས་དེ་འདྲ་ཡིན་ན་ཨ་ནི་འདི་ལྟ་བུ་གི་རྙིང་པ་ཨ་ནི་འཇིགས་སྐུལ་རིང་ལུགས་པ་གི་དྲག་རྒོལ་ཅིག་ཡིན་པ་དང་། ཨ་ནི་ཀྱི་ད་ལྟ་གི་ཡུ་ཁུ་རེན་གྱི་སྲིད་འཛིན་ལ་ཡིན་ན་ཨོ་ས་མ་བིན་ཛེ་ལན་སི་ཀི་ལབ་ནས་མིང་དེ་འདྲ་གི་བཏགས་ནས་ཁོང་ཚོ་སྐྱོན་བརྗོད་ཤུགས་ཆེན་པོ་བྱས་ཡོད་པའི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་དུས་ཙམ་པ་ཨ་ནི་ཀྱི་ར་ཤི་ཡ་གི་སྐད་ཆ་བཤད་རྒྱུ་དེ་ཚོ་ལ་ཨ་ནི་ཀྱི་ཡུ་ཁུ་རེན་སྲིད་གཞུང་གི་ངོས་ནས་དམིགས་བསལ་གྱི་ལན་འདེབས་དེ་འདྲ་གང་ཡང་བྱས་མེད་ཚུལ། ཁོང་ཚོ་གིས་དངོས་སུ་འཕུར་གྲུ་གི་དྲག་རྒོལ་བྱས་ཡོད་མེད་ཟེར་རྒྱུ་དེ་ལ་དམིགས་བསལ་གྱི་ཡུ་ཁུ་རེན་སྲིད་གཞུང་ངོས་ནས་གསལ་ཁ་བཟོས་མེད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ནའི་ཡོངས་གྲགས་ཀྱི་ཐོག་ནས་ད་རེས་ཀྱི་ར་ཤི་ཡ་ནང་དྲག་རྒོལ་ཐེབས་རྒྱུ་དེ་འདྲ་ཡུ་ཁུ་རེན་ཡིན་པ་དང་། ཨ་ནི་དེ་ཡང་ཀྱི་ཨ་མི་རི་ཀ་གིས་ཨ་ནི་དེ་སྔོན་ཡུ་ཁུ་རེན་ལ་མཚོན་ཆ་རིགས་དེ་ཚོ་ར་ཤི་ཡ་ནང་ཁུལ་ལ་བེད་སྤྱོད་གཏོང་ཐུབ་རྒྱུ་རེད་ཟེར་ཡོང་དུས། དེ་ནས་བཟུང་ནས་ཨ་ནི་ཀྱི་ཡུ་ཁུ་རེན་གྱི་ད་ཀྱི་ར་ཤི་ཡ་གི་ས་ཆ་མང་པོ་ལ་དྲག་རྒོལ་བྱས་ཡོད་ཚུལ་གྱི་དེ་འདྲ་གི་གནས་ཚུལ་ཐོན་དུས། དེ་རང་བཞིན་གྱི་ཀྱི་ཡུ་ཁུ་རེན་གྱི་ད་ཀྱི་དྲག་རྒོལ་བྱས་ཡོད་པའི་གི་དངོས་ཡོད་གནས་ཚུལ་ཅིག་ཆགས་ཀྱི་ཡོད་པ་གི་དེ་འདྲ་གི་གནས་ཚུལ་བཤད་བསྡད་པ་དང་མཉམ་དུ། ད་ཀྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས་མི་མང་པོ་གིས་བཤད་རྒྱུ་དེ་ཅི་རེད་ཟེར་ན། ད་རེས་ཀྱི་འཕུར་གྲུ་དེ་ཚོ་རེད་ན་ཨ་ནི་ཀྱི་དམིགས་བསལ་གྱི་ ཡུ་ཁུ་རེན་རང་ཉིད་ཀྱིས་བཟོས་པའི་དེ་འདྲ་གི་དམག་ཡིན་པ་ཡང་ཞིབ་འཇུག་རྒྱག་དགོས་ནས་བཟོས་ནས་དེ་འདྲ་གི་ཁོང་ཚོར་སྤྲད་འཇོག་གི་མེད་ན་ཨ་རི་དང་ཡུ་རོབ་རྒྱལ་ཁབ་མང་པོར་ཟེར་གི་རེད་པ། དེ་ཚོ་གི་སྤྲོད་ནས་རིག་པའི་གི་འཕྲུལ་ཆས་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡིན་པའི་གི་གནས་ཚུལ་ཐོན་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡོད་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་ད་ཕྱི་ཟླ་དེ་ནས་ཕྱི་ཟླ་12པའི་གི་ཚེས་པ་22ཉིན་མོ་འདི་གི་ད་དགོང་མོ་དེ་ལ་ཨ་ནི་ཀྱི་ར་ཤི་ཡ་གི་ཡུ་ཁུ་རེན་གི་ས་ཆ་འདྲ་མིན་ལ་འཕུར་གྲུ་130ཙམ་གྱི་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཡོད་རེད། དེ་ཙམ་པ་ད་འཕུར་གྲུ་མང་པོ་ཅིག་ནུས་མེད་བཟོ་ཐུབ་ཡོད་པ་ཡིན་ན་ཀྱང་མང་པོ་ཅིག་ཨ་ནི་ཀྱི་དྲག་རྒོལ་ཕོག་ནས་ད་དྲག་རྒོལ་ཕོག་ཙང་ཁང་པ་གཏོར་སྐྱོན་གཏོང་རྒྱུ་དང་མི་ཤི་རྨས་མང་པོ་ཅིག་བཟོས་ཡོད་ཚུལ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཡོད་རེད། དེ་དང་མཉམ་དུ་ཁོ་གཉིས་བར་དུ་དམིགས་བསལ་གྱི་རྙོག་གླེང་ཅིག་འགྲོ་བཞིན་པ་དེ་ག་རེ་ཟེར་དུས་ཙམ་པ་ཕྱི་ཟླ་12པའི་གི་ཚེས་པ་19ཉིན་མོ་དེ་ལ་ཨ་ནི་ཀྱི་དམིགས་བསལ་གྱི་ཡུ་ཁུ་རེན་གྱི་རྒྱལ་ས་ཁིབ་ནང་ལ་ཡོད་པའི་གི་ཕྱིའི་རྒྱལ་ཁབ་ཀྱི་གཞུང་ཚབ་ཁང་མང་པོ་ལ་གཏོར་སྐྱོན་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཡོད་རེད། དཔེར་ན་གཞུང་ཚབ་ཁང་ཕ་རུ་གོ་ཟེར་ཡ་འདྲ་དང་། དེ་ནི་པ་ལི་སི་ཐན་ཟེར་ཡ་ད་དེ་ཚོ་གི་གཞུང་ཚབ་མང་པོ་ལ་དམིགས་བསལ་གྱི་གཏོར་སྐྱོན་ཐོན་ཡོད་པ་དེ་འདྲ་གི་གནས་ཚུལ་ཐོན་བསྡད་ཡོད་ཆགས་བསྡད་ཡོད། དེ་ནི་ཙམ་པ་ད་ལྟ་ཡུ་ཁུ་རེན་དང་ཨ་ནི་ཡུ་རོབ་རྒྱལ་ཁབ་མང་པོ་གིས་ཨ་ནི་ཅིག་དེའི་གཏོར་སྐྱོན་ཐོན་མཁན་དེ་འདྲ་ཡིན་ན་ཨ་ནི་ཅིག་ར་ཤི་ཡ་ཡིན་པ་ལ་སྐྱོན་བརྗོད་ཤུགས་ཆེན་པོ་བྱས་པའི་གི་དེ་འདྲ་གི་གནས་ཚུལ་རེད་དེ། ར་ཤི་ཡ་སྲིད་གཞུང་ངོས་ནས་བཤད་སྲོལ་བྱས་པ་ཡིན་ན་འདི་ཁོང་ཚོ་གི་གཏོར་རྒོལ་གཏོང་བ་ཅིག་མ་ཡིན་པ་ཨ་ནི་ཅིག་ར་ཤི་ཡ་གི་འཕུར་གྲུ་གི་དྲག་རྒོལ་བྱེད་ཡོང་དུས་འདི་འགོག་སྲུང་བྱེད་ཡ་ལ་ཨ་ནི་ཡུ་ཁུ་རེན་གྱི་མཚོན་ཆ་དེ་འདྲ་བེད་སྤྱོད་གཏོང་དུས་མཚོན་ཆ་དེ་འདྲ་ལམ་ལྷོང་མ་བྱུང་བ་མར་ས་ཐོག་ལྷུང་ནས་དེ་ཚོ་གི་ཨ་ནི་ཅིག་ཕྱི་རྒྱལ་ཁབ་ཀྱི་གཞུང་ཚབ་དེ་ཚོ་ལ་གཏོར་སྐྱོན་གཏོང་རེད་ཟེར་དེ་ཁོ་གཉིས་བར་ལ་ཕར་ཚུར་སྐྱོན་བརྗོད་བྱས་བསྡད་ཡོད་པའི་ཤུགས་ཆེན་པོ་ཞིག་ཆགས་ཀྱི་ཡོད་པ་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་ད་ད་ལྟ་གི་ཁ་ཛན་གྲོང་ཁྱེར་ཟེར་ཡ་འདི་འདྲ་ཡིན་ན་ཨ་ནི་ཅིག་ར་ཤི་ཡ་གི་སྙིང་ལྟ་བུ་གི་ས་ཆ་དེ་འདྲ་ཅིག་ཡིན་པ་ཤེས་བསྡད་པ་དང་འདི་ནང་ལོགས་ལ་ས་ཆ་དེ་འདྲ་ནང་ལོགས་ལ་དྲག་རྒོལ་བྱེད་རྒྱུ་དེ་འདྲ་ཡིན་ན་ཁོ་གཉིས་བར་ལ་དམག་འཁྲུག་བྱུང་མ་མྱོང་གི་ཆེས་ཐོག་མ་ཅིག་ཡིན་པ་ཅིག་ཤེས་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་ཁ་ཛན་ལབ་ཡ་དེ་ཁ་ཛན་གྲོང་ཁྱེར་ཟེར་རྒྱུ་དེ་ར་ཤི་ཡ་གི་སྙིང་ལྟ་བུ་ས་ཆ་ཡིན་པའི་དགོས་པའི་རྒྱུ་མཚན་དེ་ངས་འོག་ལ་འདི་ནང་ལ་ཏོག་ཙམ་ཅིག་བཤད་རྒྱུ་ཡིན་རེད་བ། དེ་ནས་དེ་དང་མཉམ་དུ་ལ་ད་དམིགས་བསལ་གྱི་དེ་རིང་ཕྱི་ཟླ་12པའི་གི་ཚེས་པ་22ཉིན་མོ་དེ་ལ་གནས་ཚུལ་ཐོན་པ་ཞིག་པ་ཡིན་ན་ད་ཅིག་ར་ཤི་ཡ་གི་ཟེར་སྲོལ་ཞིག་པ་ཡིན་ན་ད་ད་ལྟ་ཡུ་ཁུ་རེན་གྱི་དམག་མི་གི་ས་ཚིགས་མང་པོ་ཅིག་ཡང་གྲོང་ཁྱེར་ནང་ལོགས་སྤོ་འགྲོ་གི་འདུག་ཟེར། དེ་སྤོ་ནས་ཁོང་ཚོ་གི་མི་མང་དེ་ཚོ་ཁོང་ཚོ་འགན་སྲུང་བྱེད་ཡ། ད་ཅིག་མཚོན་ཆ་བཀག་ས་གི་ང་ཚོ་གི་ད་ཅིག་ལག་ཆ་དེ་འདྲ་ཡོད་རེད་པ། དེ་འདྲ་ལྟ་བུ་གི་བེད་སྤྱོད་གཏོང་ནས་མི་མང་དེ་ཚོ་བེད་སྤྱོད་གཏོང་ནས་ད་ཡུ་ཁུ་རེན་གྱི་ས་ཚིགས་དེ་ཚོ་དམག་གི་ས་ཚིགས་དེ་ཚོ་དེ་འདྲ་ཅིག་བཟུང་གི་འདུག་ཟེར། དེ་འདྲ་ཡིན་ན་ཧ་ཅང་གི་ད་ཅིག་མི་འོས་པ་དང་ད་དེ་འདྲ་གི་གནས་ཚུལ་རེད་ཟེར་ནས་བཤད་གི་ཡོད་རེད་དེ། ཡིན་ན་ཡང་ཡུ་ཁུ་རེན་གྱི་དེ་ལ་རྩ་བ་ཉིད་ནས་ཁས་ལེན་བྱེད་གི་ཡོད་མ་རེད་དེ། ར་ཤི་ཡ་གི་གཞི་མེད་ཀྱི་སྐྱོན་འཛུགས་ཡིན་པ་དེ་འདྲ་གི་གནས་ཚུལ་བཤད་བསྡད་པ་དེ་གཅིག་རེད། དེ་དང་མཉམ་དུ་ལས་ནི་དེ་རིང་དམིགས་བསལ་གྱི་ཁ་ཁིབ་ས་ཁུལ་ནང་ལོགས་ལ་ར་ཤི་ཡ་གི་ད་ཧ་ཅང་གི་དྲག་རྒོལ་ཤུགས་ཆེན་པོ་ཅིག་བྱས་ཡོད་པའི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཡོད་རེད། དེ་དང་མཉམ་དུ་ཁ་སི་ཀི་ས་ཁུལ་ནང་ལོགས་ལས་ཨ་ནི་ཅིག་ཡུ་ཁུ་རེན་གྱི་ཕར་དྲག་རྒོལ་ཤུགས་ཆེན་པོ་ཅིག་བྱས་ནས་ཨ་ནི་ཅིག་ད་ལྟ་ཡིན་ནའང་ཨ་ནི་ཅིག་ཁ་སི་ཀི་ས་ཁུལ་ནང་ལོགས་ད་དེ་སྔོན་ཡུ་ཁུ་རེན་གྱི་དམག་དཔུང་དེ་བཙན་འཛུལ་བྱས་ནས་ཁོང་ཚོ་གི་ས་ཆ་ག་ལ་གང་འཚམ་ཟིན་ཡོད་རེད་པ། ད་དེ་རྗེས་ལ་ར་ཤི་ཡ་ལ་ཕར་མང་པོ་ཅིག་ཤོར་ཡོད་རེད་དེ། ཡིན་ན་ཡང་ད་ལྟ་ཡང་ག་ལ་གང་འཚམ་ས་ཆ་ཨ་ནི་ཅིག་ཡུ་ཁུ་རེན་གྱི་དམག་དཔུང་གིས་བཟུང་ཐུབ་ཡོད་པ་ཟེར་གི་རེད་པ། ད་དེ་ནང་ལ་ཁོ་གཉིས་ཀྱི་དམིགས་བསལ་གྱི་ཛ་དྲག་གི་དམག་འཁྲུག་འགྲོ་བཞིན་པ་གཅིག་རེད། ད་དེ་རིང་ཁ་སང་དམིགས་བསལ་གྱི་དམག་འཁྲུག་འགྲོ་བཞིན་པའི་ས་ཆ་ལྟེ་བ་དེ་ག་བ་རེད་ཟེར་དུས་ཙམ་པ་ཨ་ནི་ཅིག་ད་ཡུ་ཁུ་རེན་གྱི་ས་ཆ་ཤར་ཕྱོགས་དང་ལྷོ་ཕྱོགས་ངོས་ལ་ཆགས་བསྡད་པ་དེ་རེད། དེ་ཡིན་དུས་ཙམ་པ་ད་ཁ་སང་ཡུ་ཁུ་རེན་གྱི་འཕུར་གྲུ་གི་དྲག་རྒོལ་ཆེན་པོ་འདི་འདྲ་བྱས་པའི་རྒྱུ་མཚན་དེ་ནི་དེ་ནི་ར་ཤི་ཡ་གི་སྲིད་འཛིན་ཝ་ལ་ཏི་མིར་ཕུ་ཊིན་གྱིས་ཨ་ནི་ཅིག་དེ་ལས་ཡུ་ཁུ་རེན་གྱི་དྲག་རྒོལ་འདི་འདྲ་བྱེད་རྒྱུ་དེ་འགྱོད་པ་བྱེད་དགོས་ཡ་ཅིག་ཁོ་རང་གི་དགྲ་ཤ་ལེན་རྒྱུ་ཡིན་ཟེར་ནས་དེ་འདྲ་བཤད་ཡོད་རེད། བཤད་པ་ཙམ་མ་ཟད་པའི་གི་ཕྱི་ཟླ་12པའི་གི་ཚེས་པ་21དེ་གི་དགོང་མོ་དེ་ལ་ངས་གོང་དུ་ཞུས་པ་ནང་བཞིན་འཕུར་གྲུ་113ཙམ་གྱི་དྲག་རྒོལ་བྱས་ཡོད་པ་དེ་འདྲ་ཅིག་གནས་ཚུལ་ཐོན་བསྡད་པ། ད་དེ་རིང་གནས་ཚུལ་ཐོན་པ་ཞིག་པ་ཡིན་ན་ཕྱི་ཟླ་12པའི་གི་ཚེས་པ་22ཉིན་མོ་དེ་ལ་ཨ་ནི་ས་ཐོག་གི་དམག་དཔུང་གིས་ཨ་ནི་ཡུ་ཁུ་རེན་གྱི་ས་ཆ་ཤར་ཕྱོགས་དང་ལྷོ་ཕྱོགས་ངོས་ནས་ར་ཤི་ཡ་གི་དཔུང་དམག་ཧ་ལས་པ་ཤུགས་ཆེན་པོ་ཅིག་བཙན་འཛུལ་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐག་ཆགས་བསྡད་པ་དེ་རེད། དེ་ཡིན་ཙང་པ་སྔོན་མ་ནས་ད་ར་ཤི་ཡ་གི་ས་ཆ་དེ་ཚོ་ངོས་ནས་ས་ཆ་མང་པོ་བཟུང་ཚར་རེད། ད་དེ་རིང་དམིགས་བསལ་གྱི་དཔུང་འཇུག་ཆེན་པོ་ཅིག་ས་ཐོག་ནས་བྱས་ནས་ཡང་ས་ཆ་གཉིས་དོ་ནེ་ཚི་ཁི་ནས་ཡོད་པའི་གི་ས་ཆ་དེ་གི་མིང་ལ་ཁ་ར་སི་ནོ་ཝེ་ཟེར་ཡ་དང་ཨ་ནི་དེ་དང་མཉམ་དུ་ཁ་ཁིབ་ས་ཁུལ་ན་ཡོད་པའི་གི་ལོ་ཛོ་ཝེ་ཟེར་ཡ་ས་ཆ་དེ་གཉིས་གྲོང་པ་དེ་གཉིས་ཨ་ནི་ཅིག་དེ་རིང་ར་ཤི་ཡ་གི་དཔུང་འཇུག་ཆེན་པོ་ཅིག་བྱས་པའི་རྒྱུ་མཚན་དེ་ནི་ཨ་ནི་ར་ཤི་ཡ་ལ་ཤོར་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ས་ཆ་གཉིས་ཀ་ཡིན་ན་ས་ཁུལ་འདི་གཉིས་དང་འབྲེལ་བའི་གི་ཧ་ཅང་གི་གནད་འགག་ཆེན་པོ་གི་ས་ཆ་ལྟེ་བ་གཉིས་ཡིན་པ་འདི་གཉིས་ཀྱི་ཆེད་དུ་ཁོ་གཉིས་དམག་འཁྲུག་རྒྱུན་རིང་པོ་བྱས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་བསྡད་པ་དེ་རེད། དེ་ཡིན་སོང་པ་ད་དེ་རིང་ཁ་སང་ར་ཤི་ཡ་གི་ས་ཆ་མང་པོ་དེ་འདྲ་ཅིག་བཟུང་ཐུབ་རྒྱུ་ཡིན་ན་གཙོ་བོ་དེ་ཡུ་ཁུ་རེན་གྱི་ས་ཆ་ཤར་ཕྱོགས་དང་ལྷོ་ཕྱོགས་ངོས་ནས་ཆགས་བསྡད་པ་དེ་འདྲ་ཅིག་བཤད་གི་ཡོད་རེད། ད་དེ་དང་མཉམ་དུ་དམིགས་བསལ་གྱི་ད་ཁ་སང་ཡུ་ཁུ་རེན་གྱི་འཕུར་གྲུ་གི་དྲག་རྒོལ་བྱེད་ས་ཁ་ཛན་གྲོང་ཁྱེར་ཟེར་ཡ་དེ་ར་ཤི་ཡ་གི་སྙིང་ལྟ་བུ་གི་ས་ཆ་ཅིག་ཆགས་ཀྱི་ཡོད་པ་དེ་འདྲ་ཅིག་བཤད་གི་ཡོད་རེད། དེ་ཡིན་ཙང་པ་ད་དེ་བཤད་དགོས་ཡ་གི་དགོས་པ་རྒྱུ་མཚན་དེ་ག་རེ་ཟེར་ནས་ཙང་པ་ངས་གོང་དུ་ཞུས་པ་ནང་བཞིན་གྱི་ས་ཆ་འདི་འདྲ་ཡིན་ན་ཨ་ནི་ ཊ་ཊར་སི་ཐན་སྤྱི་མཐུན་རྒྱལ་ཁབ་ཟེར་ཡ་དེའི་གི་རྒྱལ་ས་དང་ཨ་ནི་ཅིག་གྲོང་ཁྱེར་ཆེ་ཤོས་ཡིན་པ་ཅིག་དེ་འདྲ་བཤད་ཡོད་རེད། དེ་ཡིན་ཙམ་པ་ད་དེའི་གི་གལ་ཆེ་ཤོས་ཀྱི་ཐོག་ནས་བཤད་པ་ཡིན་ན་ཨ་ནི་དང་པོ་དེ་ག་རེ་རེད་ཟེར་དུས་ཙམ་པ་ས་ཆ་འདི་འདྲ་ཡིན་ན་བཟོ་གྲྭ་ཆེས་ཆེ་ཤོས་ཀྱི་ར་ཤི་ཡ་ནང་ལ་ཡོད་པའི་གི་བཟོ་གྲྭ་ཆེས་ཆེ་ཤོས་ཀྱི་ས་ཆ་ལྟེ་བ་ཅིག་ཡིན་པ་དེ་འདྲ་ཅིག་བཤད་ཡོད་རེད། གཉིས་པ་དེ་འདྲ་ཡིན་ན་ཨ་ནི་ར་ཤི་ཡ་ནང་ལ་ཡོད་པའི་གི་དམིགས་བསལ་གྱི་ཚོང་ལས་དང་འབྲེལ་བའི་གི་ས་ཆ་ཆེས་གལ་ཆེ་ཤོས་ཀྱི་ས་ཆ་ལྟེ་བ་ཅིག་ཡིན་པ་དེ་འདྲ་བཤད་ཡོད། དེ་དང་མཉམ་དུ་ལས་ར་ཤི་ཡ་གི་དམིགས་བསལ་གྱི་ད་ལོ་རྒྱུས་ལྡན་པའི་གི་ད་ཁང་པ་ཅིག་རྙིང་པ་དེ་འདྲ་རིགས་ཡོད་རེད་བ། ད་དེ་ཚོ་ཡོད་ས་གི་ཡང་ས་ཆ་དམིགས་བསལ་ཅིག་ཆགས་ཡོད་པ་དེ་འདྲ་བཤད་ཡོད། དེ་དང་མཉམ་དུ་འཛམ་བུ་གླིང་གི་རྒྱལ་ཁབ་གཞན་པ་དེ་ཚོ་གི་མི་རིགས་དེ་ཚོ་འདྲ་མིན་སྣ་ཚོགས་དམིགས་བསལ་གྱི་ཡུལ་སྐོར་སྤྲོ་འཆམ་ཡོང་ས་གི་ས་ཆ་ལྟེ་བ་གཅིག་དེ་ར་ཤི་ཡ་ནང་ལོགས་ཀྱི་ད་ལྟ་གི་ཀ་ཛན་གྲོང་ཁྱེར་ཟེར་ཡ་འདི་ཆགས་ཀྱི་ཡོད་པ་བཤད་ཡོད་རེད། དེ་ནས་གཞན་པ་གཅིག་འདྲ་ཡིན་ན་ལོ་རྒྱུས་རང་བཞིན་ལྡན་པའི་གི་ཁང་པ་དམིགས་བསལ་གྱི་བཟོ་བཀོད་དང་དེ་འདྲ་རིགས་ཀྱི་ཧ་ཅང་གི་ཁྱད་ཆོས་ལྡན་པའི་གི་ད་དེ་འདྲ་གི་རིགས་ཨ་ནི་ཅིག་ར་ཤི་ཡ་ནང་ལོགས་ལ་ཡོད་པའི་གི་དམིགས་བསལ་གྱི་ཀ་ཛན་གྲོང་ཁྱེར་ཟེར་ཡ་འདི་ནང་ལོགས་ལ་ལྟེ་བ་ཅིག་ཆགས་ཀྱི་ཡོད་པ་ཟེར་གྱི་རེད་བ། དེ་འདྲ་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཅིག་ད་ལྟ་གི་ཀ་ཛན་གྲོང་ཁྱེར་ཟེར་རྒྱུ་དེ་འདྲ་ཡིན་ན་ར་ཤི་ཡ་གི་སྙིང་ལྟ་བུ་གི་ས་ཆ་ཅིག་ཡིན་པ་དེ་འདྲ་ཅིག་བཤད་བསྡད་པ་ཅིག་ཆགས་ཡོད་རེད། དེ་ཡིན་ཙམ་པ་ད་རེས་ཀྱི་སྙིང་ལྟ་བུ་ས་ཆ་ཡིན་པའི་གི་ར་ཤི་ཡ་གི་གྲོང་ཁྱེར་ཀ་ཛན་ནང་ལོགས་དྲག་རྒོལ་འདི་འདྲ་བྱས་པ་མ་ཟད་པའི་གི་ཨ་ནི་དྲག་རྒོལ་དེ་འདྲ་ཡིན་ན་ད་ཅིག་དམིགས་བསལ་གྱི་ཁང་བརྩེགས་ཅན་གྱི་སྡོད་ཁང་མང་པོ་དེ་འདྲ་ལ་དྲག་རྒོལ་བྱེད་རྒྱུ་གི་ཐོག་ནས་བཤད་པ་ཡིན་ན་ད་ཁོ་གཉིས་བར་དུ་དམག་འཁྲུག་བྱུང་ནས་བཟུང་རྩ་བ་ཉིད་ནས་བྱུང་མ་མྱོང་བའི་གི་དྲག་རྒོལ་ཆེན་པོ་ཅིག་ཡིན་པ། དེ་ཡིན་དུས་ཙམ་པ་ར་ཤི་ཡ་གི་ད་དམག་མི་ཙམ་མ་ཟད་པའི་གི་དེ་ནས་ད་ཅིག་ཡུ་ཁུ་རེན་གི་ཐད་ཀར་ཨ་ནི་ཅིག་ར་ཤི་ཡ་གི་མི་མང་དེ་ཚོ་གི་ཐོག་ལ་ཅིག་ཆེད་དམིགས་བྱས་ནས་དྲག་རྒོལ་བྱེད་རྒྱུ་དེ་འདྲ་ཡིན་ན་འཇིགས་སྐུལ་རིང་ལུགས་པ་གི་བྱ་སྤྱོད་མ་གཏོགས་གཞན་པ་གང་ཡང་མ་རེད་ཟེར་ནས་སྐྱོན་བརྗོད་ཆེན་པོ་བྱས་ཡོད་པ་ཆགས་བསྡད་ཡོད་རེད། དེ་ཡིན་ན་ད་དེ་ལ་དམིགས་བསལ་གྱི་ཡུ་ཁུ་རེན་གྱི་སྲིད་གཞུང་གི་ངོས་ནས་ཁས་ལེན་རྩ་བ་ཉིད་ནས་བྱེད་ཀྱི་མེད་པ་འདི་ལས་ལྡོག་སྟེ་ཁོང་ཚོ་གི་ངོས་ནས་དམིགས་བསལ་གྱི་དམག་གི་ད་དམག་མི་གི་ཐོག་ལ་ཆེད་དུ་དམིགས་ནས་ཨ་ནི་ཅིག་འཕུར་མདའ་འབར་མདེལ་རིགས་ཀྱི་དྲག་རྒོལ་མུ་མཐུད་ནས་བྱེད་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཡོད་པ་དང་མ་ཟད་པའི་གི་ཨ་ནི་ཅིག་དམིགས་བསལ་གྱི་ཡུ་ཁུ་རེན་གྱི་ད་ལྟ་གི་གནས་ཚུལ་ཐོན་པ་བྱས་པ་ཡིན་ན་ཁོང་ཚོ་གི་ད་རེས་ཀྱི་དྲག་རྒོལ་འདི་དང་འབྲེལ་བའི་ཐོག་ནས་ཐད་ཀར་བྱེད་ཚུལ་དང་དེ་རྒྱབ་ཚུལ་དམིགས་བསལ་གྱི་གནས་ཚུལ་ཐོན་མེད་པ་རེད་དེ། ཡིན་ནའི་ཡོངས་གྲགས་ཀྱི་ཐོག་ནས་དེ་ཡུ་ཁུ་རེན་གྱི་དྲག་རྒོལ་ཡིན་པ་གང་ཞིག་ལ་ད་རེས་ཀྱི་འཕུར་གྲུ་དེ་ཚོ་རིགས་རེད་ཡིན་ན་ཡུ་ཁུ་རེན་རང་ཉིད་ཀྱིས་བཟོས་པའི་གི་མ་ཡིན་པ་དེ་ཚོ་ད་ཕྱིའི་རྒྱལ་ཁབ་ད་ཅིག་ཨ་རི་གཙོས་པའི་གི་ཡུ་རོབ་རྒྱལ་ཁབ་འདི་ཚོ་གི་ཁོང་ཚོར་སྤྲད་པའི་གི་མཚོན་ཆ་དེ་འདྲ་གི་རིགས་བེད་སྤྱོད་གཏོང་ནས་ཡིན་ལུགས་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་དེ་རིང་ཁ་སང་ཁོ་གཉིས་ཀྱི་དམག་འཁྲུག་དེ་འདྲ་ཡིན་ན་ད་ཅིག་སྔོན་མ་ཡིན་ན་ད་ཁོ་གཉིས་ཞི་འགྲིག་ཡོང་ཐུབ་མདོག་དེ་འདྲ་གི་གནས་ཚུལ་སླེབས་ཀྱི་ཡོད་རེད། དམིགས་བསལ་གྱི་ཨ་རི་གི་སྲིད་འཛིན་བདམས་ཐོན་བྱུང་བའི་གི་ཌོ་ནལ་ཁྲམ་ཕུ་ཁོ་རང་གི་དམག་མི་དེ་དམག་འཁྲུག་འདི་གི་གང་མགྱོགས་སེལ་རྒྱུ་ཡིན་པའི་གི་ད་དེ་རིང་ཁ་སང་གི་གནས་ཚུལ་ལྟ་བ་ཡིན་ན་ད་སེལ་རྒྱུ་རེད་ཕར་རྒྱ་ཁོ་གཉིས་ཀྱི་དམག་འཁྲུག་དེ་འདྲ་ན་རྒྱ་ཆེ་ཇེ་ཆེ་དུ་འགྲོ་བའི་གི་ཅིག་གནས་སྟངས་ཀྱི་ཕྱོགས་ལ་འགྲོ་ཡོང་གི་ཡོད་པ་ད་ལྟ་སྔར་ལས་སྡུག་ཙམ་གྱི་འཛམ་བུ་གླིང་ད་ཁོ་གཉིས་ཙམ་མ་ཟད་པའི་རྒྱལ་ཁབ་མང་པོ་ལ་ད་ཅིག་སེམས་འཚབ་ཆེན་པོ་བཟོ་དགོས་རྒྱུ་གི་དེ་འདྲ་གི་གནས་ཚུལ་ད་ཅིག་ཆེན་པོ་ཅིག་འགྲོ་བཞིན་པའི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་རེད། དེ་ཡིན་ཙང་མ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་ཐོན་སོང་ན་ང་ཚོ་མཉམ་དུ་ལ་ཡང་ལོ་ཤས་འོང་རྒྱུ་དང་གནས་ཚུལ་ཤེས་རྒྱུ་དེ་འདྲ་ཡོད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།